ཐུང་གཟིགས་མཁན་དང་གསན་མཁན་ཚང་མ་ལ་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། གཟིགས་མཁན་ཚང་མས་གལ་སྲིད་ངའི་YouTube channel འདི་སབ་སི་ཀ་རའིབ་བྱས་མེད་པ་ཡིན་ན་ཐུགས་རྗེ་གཟིགས། སབ་སི་ཀ་རའིབ་བྱས་མེད་ན་བྱེད་རོགས་གནང་ཞུ་ཡ་ཡིན། བྱས་ཙང་ད་དེ་རིང་གི་བརྙན་ཐུང་འདི་ག་རེ་ཆགས་འདུག་གི་ཞུ་བ་ཡིན་ན། ཉེ་ཆར་རང་གུས་པས་Tibet A Political History ཞེས་པའི་རྩིས་དཔོན་ཞྭ་སྒབ་དབང་ཕྱུག་བདེ་ལྡན་ལགས་ཀྱིས་བརྩམས་གནང་བཞག་པའི་ཕྱག་དེབ་འདི་ཀློག་ཡས་བྱུང་སོང་། བྱས་ཙང་སྤྱིར་བཏང་ང་རང་ཚོའི་གི་ཕྱག་དེབ་ག་འདྲ་འདྲ་ཞིག་ཀློག་ཡས་ནས་རྩོམ་པ་པོའི་རྒྱབ་ལྗོངས་ཀྱི་ལོ་རྒྱུས་སྙིང་བསྡུས་ཤེས་ཡས་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ཁོ་རང་འདྲ་ཆ་མཚོན་པ་ཡིན་ན། བོད་པའི་གི་ད་རང་དབང་གི་འཐབ་རྩོད་པ་ཅིག་ཡིན་པ་བྱས། མཉམ་དུ་ཁོ་རང་གི་དཔལ་འབྱོར་གྱི་དྲུང་ཆེ་འདི་Finance Secretary ཡོད་ར། ལོ་10་20་ལྷག་ཙམ་ཞིག་གནང་བཞག་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་ཁོ་རང་གི་རང་དབང་གི་འཐབ་རྩོད་ལ་ད་མིག་དཔེ་ལ་ཡང་ད་དབྱིངས་དང་དོ་སྣང་ལས་དེ་རྒྱུ་རྐྱེན་ག་རེ་ལ་བརྟེན་ནས་བྱུང་ཞེ་ན། གྷན་དྷི་ཇི་གི་ད་རང་དབང་གི་འཐབ་རྩོད་དང་དེ་ཚོའི་གི་ད་ཡུལ་མི་སྐད་དང་དེ་ཚོའི་གི་ཁོ་རང་གི་ལྟ་གྲུབ་དང་དེ་ཚོའི་གི་ལངས་ཕྱོགས་ལ་ཡིད་དབང་རབ་ཏུ་འཕྲོག་ནས། ཁོ་རང་གི་ང་ཚོ་བོད་པའི་འཐབ་རྩོད་ལ་ད་ཤུགས་སྣོན་རྒྱག་ཡ་དང་འབད་བརྩོན་བྱས་ད་དེ་ཚོ་ཚང་མ་ཡོང་བསྡད་བཞག་ཞུ་ཡ་ཡིན། འདི་ལོ་རྒྱུས་སྙིང་བསྡུས་ཙམ་ཡིན། ད་སྤྱིར་བཏང་ད་དེ་རིང་གི་དངོས་སུ་འདི་Tibet Political History བོད་ཀྱི་སྲིད་དོན་རྒྱལ་རབས། ད་བོད་སྐད་དུ་ཞུ་བ་ན་འདི་ལ་དེབ་སྟོད་ཆ་དང་སྨད་ཆ་ཡོང་བསྡད་ཀྱི་ཡོད་རེད། ང་ཚོ་བོད་པའི་ནང་ལོགས་ལ་ད་འདི་སྟོད་ཆ་དང་སྨད་ཆ་གཉིས་ཆ་ཕྱོགས་བསྡོམས་བྱས་ནས་ཨིན་ཇི་ནང་བསྒྱུར་བཞག་རྒྱུ་དེ་ཆགས་བསྡད་ཀྱི་ཡོད་རེད། ད་ང་རང་ལྟ་བུ་ཆ་མཚོན་པ་ན་ད་དེབ་འདི་ནང་ལོགས་ད་འཛུལ་དུས་ཅིག་རིམ་པས་རིམ་པས་བྱས་ནས་ད་དཔེ་དེབ་དེ་ཚོ་ཀློག་པ་དེ་དུས་ག་རེ་དམིགས་བསལ་གྱི་ག་རེ་བྲོ་བ་བྱུང་སོང་ལབ་ན། ད་དང་པོ་དེ་ཁོ་རང་ཨིན་ཊྲོ་ཌག་ཤན་བྱོས་ར། བོད་པའི་གི་ས་ཆ་དེ་ཡོད། ས་ཆ་གཅིག་བྱས་བོད་ལ་ཐ་སྙད་དེ་བྱས། བོད་པའི་གི་ས་ཆ་དེ་དང་ཁོར་ཡུག་དང་མི་རིགས་དང་རིག་གཞུང་དང་སྐད་ཡིག་དང་དེ་ཚོ་གི་དམིགས་བསལ་གྱི་ད་བྱུང་ཁུངས་བྱུང་ལུགས་དང་ད་ག་ནང་བཞིན་གྱི་ག་འདྲས་བྱུང་ཡོད་མེད། དམིགས་བསལ་གྱི་བོད་པའི་གི་ས་ཆ་དེ་གི་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས་མཐོ་སྒང་ལ་ནི་མཐོ་སྒང་དེ་གི་ཆགས་སྟངས་ཆགས་ལུགས་དང་ད་ག་ནང་བཞིན་གྱི་ད་དམིགས་བསལ་གྱི་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་འདི་ན་ང་རང་གི་ག་རེ་ཆགས་བསྡད་དགོས་བསམ་ན། རྒྱལ་པོ་སྲོང་བཙན་སྒམ་པོ་གི་ཡོད་ར། བོད་ཀྱི་རྒྱལ་པོ་33པ་སྲོང་བཙན་སྒམ་པོ་གི་ཐོན་མི་སམ་བྷོ་ཊ་དུས་རབས་8པའི་ནང་ལོགས་ལ་རྒྱ་གར་ལ་གསར་དུ་བརྫངས་པའི་ཐོག་ནས་བོད་པའི་སྐད་ཡིག་དེ་གསར་དུ་བརྩམས། ཕྱིས་སུ་ད་ང་རང་ཚོའི་གི་པཎྜི་ཏ་དང་ལོ་ཙཱ་བ་དང་མང་པོ་ཞིག་གིས་ད་རྒྱ་གར་ལེགས་སྦྱར་གྱི་ནང་པའི་རིག་གཞུང་ཕྱུག་པོ་དེ་ང་རང་ཚོའི་གི་བོད་པའི་སྐད་ཡིག་ལ་གསར་དུ་ཨིན་ཇི་བསྒྱུར་ནས་ད་ཆ་ང་རང་ཚོའི་གི་མིག་མཐོང་ལག་ཟིན་ཡོད་བསྡད་པའི་རྒྱལ་བའི་བཀའ་འགྱུར་བསྟན་འགྱུར་དེ་དེ་དག་ཚང་མ་ང་ཚོ་གི་བོད་ཡིག་ནང་ལ་སློབ་སྦྱོང་བྱས་དང་ཉམས་ལེན་བྱས་ཡོད་མཐོང་རྒྱུ་དེ་ཡོད་དེ། སྔོན་མ་དུས་རབས་7པ་8པ་ནང་ལོགས་ལ་ད་ཆོས་རྒྱལ་སྲོང་བཙན་སྒམ་པོའི་བཀའ་དྲིན་ཉག་གཅིག་ལ་བརྟེན་ད་ལྟའི་ང་ཚོ་གི་ལོངས་སུ་སྤྱད་དེ་ཡོང་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་དང་མཁན་ཆེན་ཞི་བ་འཚོ་དང་སློབ་དཔོན་པད་མ་འབྱུང་གནས་ལ་སོགས་པའི་གི་ད་ང་ཚོ་གི་པཎྜི་ཏ་དང་མཁས་དབང་དང་བླ་མ་དང་ད་ག་ནང་བཞིན་གྱི་དུས་ཚོད་ཀྱི་སྐུ་ངལ་ཉག་གཅིག་ལ་བརྟེན་ད་ལྟའི་ང་ཚོ་གི་ད་དུས་རབས་ནང་ལོགས་ལ་ང་རང་ཚོ་གི་ད་བོད་པའི་འཛམ་བུ་གླིང་གཅིག་ནང་ལ་ངོམས་ཆོག་པ་ད་དུས་ཚོད་དེ་ནས་ཕྱིན་ནས་ད་ལྟའི་ཆ་ལ་ང་ཚོས་ཡག་ཅོ་ཉམས་ཞིབ་བྱས་སློབ་སྦྱོང་བྱས་ཏེ་ཁོ་རང་ཚོའི་སྐུ་དྲིན་ལ་བརྟེན་ནས་ཆགས་ཤིག་དགོས་བྱུང་ཡིན། གཞན་པ་ཞིག་ག་རེ་བྱས་པ་ན་འདི་ནང་ལོགས་གལ་ཆེན་པོ་གཅིག་ད་རྒྱ་མི་གིས་བོད་ས་ག་འདྲས་བཙན་བཟུང་བྱས་མེད། བོད་ས་བཙན་བཟུང་བྱེད་སྟངས་བྱེད་ལུགས་དེ་ཁོ་རང་ཚོས་ཀྱི་རྣམ་དཔྱོད་ཀྱི་རིག་པའི་རྩལ་ཐོག་ནས་དང་པོ་ཁོ་རང་ཚོས་ཀྱི་བཙན་འཛུལ་མ་བྱུང་གི་ཁོ་རང་ཚོས་ཀྱི་ཐབས་མཁས་པའི་ཐོག་ནས་རྒྱལ་ཁབ་གཞན་པ་མཉམ་དུ་གྲོགས་སྒྲིག་བྱས་ད་ད་ག་ནང་བཞིན་གྱི་ད་ཁོ་རང་ཚོས་ཀྱི་ཐབས་ཇུས་རབ་དང་རིམ་པ་མང་པོའི་ཐོག་ནས་བོད་འདི་བཙན་བཟུང་བྱས་པ་དང་ཕྱིས་སུ་ད་ཁོ་རང་ཚོས་ཀྱི་གསར་བརྗེ་གི་མིང་འཁྱེར་བའི་ཐོག་ནས་བཅིངས་འགྲོལ་གྱི་མིང་གི་ཐོག་འཁྱེར་བའི་ཐོག་ནས་ང་ཚོ་ལ་བོད་དུ་ད་ང་རང་ཚོ་འཛུལ་ཞུགས་ག་ལ་བར་ད་བཙན་འཛུལ་དང་དབང་ཤུགས་བྱེད་དགོས་ཅི་ད་ང་རང་ཚོས་ཀྱི་ད་ང་རང་ཚོ་མངོན་གསལ་ར་སྤྲོད་ཡོང་གི་ཡོད་རེད་ལ། ད་ག་ནང་བཞིན་གྱི་ད་ག་ལ་འདི་ན་ག་རེ་ར་སྤྲོད་བྱས་ཡོད་ཞེས་པ་ཡིན་ན། ཡང་ཧ་སི་བེན་གྱི་ད་དབྱིན་ཇི་གི་ཡང་ཧ་སི་བེན་གྱི་ད་ང་རང་ཚོ་བོད་ནང་ལོགས་ལ་བཙན་འཛུལ་ག་འདྲ་བྱས། དབྱིན་ཇི་དང་ང་རང་ཚོ་བོད་ཀྱི་ག་འདྲས་འབྲེལ་བ་བྱུང་ཡོད་མེད་དང་། གཙོ་བོ་ད་འདི་ནང་ལོགས་ལ་ད་ང་ཚོ་གི་ད་མདོར་བསྡུས་སྙིང་པོ་འདྲ་བོ་ཞིག་བཤད་པ་ཡིན་ན་ག་རེ་བྱུང་གི་འདུག་ཟེར་ན། ང་རང་ཚོ་གི་ད་བོད་ལ་དང་པོ་ང་རང་ཚོ་གི་བོད་འདི་གི་སྲིད་དབང་གི་ལམ་ལུགས་འདི་ང་ཚོ་གི་རྒྱལ་པོ་44པ་དང་པོ་རྒྱལ་པོ་གཉའ་ཁྲི་བཙན་པོ་ནས་བྱས་ནས་རྒྱལ་པོ་44པ་གླང་དར་མའི་བར་དུ་ང་ཚོ་གི་བོད་ཀྱི་ད་སྲིད་ཀྱི་བྱུང་བ་ལ་ན་ག་རེ་སྲིད་ཀྱི་ད་སྟངས་འཛིན་བྱེད་མཁན་རྣམ་པ་དེ་རྒྱལ་པོ་དེ་ཚོ་ཆགས་བསྡད་ཡོད་རེད། ད་ལོ་43 ལོ་43ལ་རྒྱལ་པོ་44པ་དེ་ད་ལོ་400་500ད་ལོ་མང་པོའི་རིང་ལ་ཁོ་རང་ཚོ་རྒྱལ་སྲིད་བསྐྱངས་ནས་ཕྱིས་སུ་ག་རེ་བྱས་ན་ད་ང་ཚོ་རྒྱལ་པོ་གླང་དར་མ་དེ་ལྷ་ལུང་པའི་རྡོ་རྗེ་བཀྲོངས་པའི་དུས་ཚོད་ནས་བྱས་ནས་ད་བོད་དེ་ཧྲིལ་པོ་ལོ་400ལྷག་ཙམ་ཅིག་བོད་སིལ་བུ་ཐོག་ནས་བསྡད་བསྡད་ཡོད་ཀྱི་ད་གནས་སྟངས་ག་ལ་དཀའ་ལས་ཁག་པོ་ཞིག་ཆགས་བསྡད་ཡོད། ད་དེ་དུས་ཙམ་པ་ལ་དེའི་ཕྱིས་སུ་ག་རེ་བྱས་ལབ་ན་ང་རང་ཚོའི་གི་ད་ག་ལ་ས་སྐྱ་དང་ས་སྐྱ་ཕག་གྲུ་རིན་སྤུངས་པ་སྡེ་པ་གཙང་པ་དེ་ཚོས་ཀྱི་ད་ང་ཚོ་ག་རེ་ད་བོད་པའི་གི་ཆབ་སྲིད་དང་ཆོས་ཕྱོགས་དང་དེ་ཚོའི་ཐོག་ལ་ཐུགས་འགན་བཞེས་ཏེ་འགོ་ཚུགས་པའི་ཐོག་ནས་ཕྱིས་སུ་ག་ཚོད་ལོ་མང་པོ་ཞིག་འགྲོ་སྟེ་ལོ་མང་པོ་ཞིག་འགྲོ་ཚར་བའི་རྗེས་དེ་ལ་ཡ་ང་རང་ཚོའི་གི་ད་བོད་པའི་ནང་ལ་ད་རྒྱལ་བ་སྐུ་ཕྲེང་རིམ་བྱོན་ལབ་ཡ་དེ་ཡོང་ཡ་དེ་ད་དུས་ཚོད་དེའི་རྗེས་ནས་ད་ང་ཚོ་གི་རྒྱལ་དབང་སྐུ་ཕྲེང་དང་པོ་རྒྱལ་བ་དགེ་འདུན་གྲུབ་པ་ནས་ད་ལྟའི་ཆ་ལ་ད་རྒྱལ་དབང་སྐུ་ཕྲེང་14པ་ཡོད་ར། རྒྱལ་དབང་བསྟན་འཛིན་རྒྱ་མཚོ་མཆོག་ད་ག་ནང་བཞིན་གྱི་ད་རིམ་པས་ཀྱི་ད་ང་ཚོ་བྱུང་རིམ་འཕེལ་སྟངས་དེ་ཚོ་ཨེ་འདྲ་འགྲོ་ཞིག་ཡོང་བསྡད་ཡོད་རེད་ཞེས། ད་དུས་ཚོད་ཐོག་ལ་ང་རང་ཚོས་ཀྱི་ད་བིག་ཙམ་བིག་ཙམ་གྱི་ད་ང་ཚོ་སློབ་སྦྱོང་བྱས་ད་སོ་སོས་ངེས་ཤེས་རྙེད་ད་ཧ་གོ་ཡ་དེ་ང་རང་གི་ད་སོ་སོའི་ངོས་ནས་ད་བོད་པ་ཞིག་ཡིན་པའི་ཆ་ནས་འདི་ཚོ་ལ་བྲོ་བ་ཞིག་རྙེད་དེ་ད་ག་ལ་བར་ཧ་ཞིག་གོ་ཐུབ་པ་ན་མི་ལ་སྐད་ཆ་བཤད་ཡིན་ན་རེད། སོ་སོའི་ལོ་རྒྱུས་ཐོག་ནས་ཁ་གྲག་ཡིན་ན་རེད། གང་ཅིའི་ཐོག་ནས་སོ་སོ་ནས་སྟབས་བདེ་བོ་ཅིག་ལ་ ཧ་གོ་ཡ་འདྲ་བོ་ཞིག་དང་ཕན་ལམ་ཆེན་པོ་འདྲ་བོ་ཞིག་ཡོང་བསྡད་ཀྱི་ཡོད་རེད་བསམ་གྱི་རེད། སྤྱིར་བཏང་ད་དེབ་འདིའི་ནང་ལ་འཛུལ་བ་ཡིན་ན་སོ་སོ་གི་ད་དམིགས་བསལ་གྱི་ད་བོད་པའི་གི་ད་གནའ་སྔ་མོའི་གི་ད་བོད་པའི་ལོ་རྒྱུས་ཤོད་ར། དེ་དཔེ་དམིགས་བསལ་གྱི་འདི་ནང་ལ་ཕྱུག་པོ་ཡོད་རེད། དམིགས་བསལ་གྱི་ད་ང་ཚོ་གི་བོད་པའི་ནང་ལོགས་ལ་ཆོས་བརྒྱུད་ཁག་མང་པོ་ཡོད་ར། ས་སྐྱ་བཀའ་བརྒྱུད་རྙིང་མ་ལ་སོགས་པའི་ད་བོན་བརྒྱུད་དང་གཙོས་པའི་ཚང་མའི་ནང་ལོགས་ལ་ཁོ་རང་ཚོ་གི་རབས་དང་རིམ་པའི་བྱུང་ལུགས་ག་འདྲ་ཡིན་མིན། ཁོ་རང་ཚོའི་བར་ལ་ག་ལ་རྩོད་རྙོག་དང་འདུམ་འགྲིག་བྱེད་སྟངས་འདྲ་བོ་དང་། དམིགས་བསལ་གྱི་ད་བོད་པའི་ནང་ནས་ཀྱི་དཀའ་ངལ་ཆེ་ཤོས་ཀྱི་དེ་ད་ང་ཚོ་བཙན་བྱོལ་ལ་རྒྱག་དགོས་ཡ་ད་དཀའ་ངལ་མང་པོ་ཞིག་འཕྲད་དགོས་ཡ་དགོས་པ་རྒྱུ་མཚན་གཙོ་བོ་དེ་ང་རང་གི་དེབ་འདིའི་ནང་ལོགས་ལ་ག་རེ་ར་སྤྲོད་གསལ་བོ་བྱུང་སོང་ལབ་ན། སྔོན་མ་ང་རང་ཚོའི་སྐུ་དྲག་ཡོད་ར། སྐུ་དྲག་མི་དཔོན་འདི་ཚོའི་གི་ད་བསམ་བློ་འཁྱེར་ཕྱོགས་ནང་ལོགས་ལ་ལྟ་བ་མཁྲེགས་འཛིན་གྱི་ལམ་ལུགས་འདི་ཤུགས་ཆེན་པོ་ཡིན་པ་བྱས། སོ་སོ་གི་དབང་ཆ་དང་སོ་སོ་གི་གོ་གནས་ད་འདི་ཚོ་ལ་དམིགས་བསལ་གྱི་ད་ཆེད་དུ་ང་ནི་བསམ་བློ་རྒྱ་ཆེན་པོ་བཏང་བའི་ཐོག་ནས་སོ་སོ་གི་ས་ཆ་བདག་དབང་བྱས་དང་དབང་ཆ་དེ་ཚོ་ག་རེ་ཉར་བའི་ཐོག་ནས་ད་ག་ལེ་བར་ད་མི་མང་ལ་ས་ཆ་སྤྲད་དེ་ཉུང་བ་བྱས། སོ་སོ་གི་དབང་ཆ་ལོག་ཡས་དང་དབང་ཆ་ག་ཚོད་རེད་ད་འཛིན་བཟུང་བྱས་དང་མུ་མཐུད་ནས་འཛིན་སྐྱོང་བྱས་ཀྱི་བསམ་བློ་རང་འཁྱེར་ནས་མི་མང་གི་གསར་བརྗེ་གི་བསམ་བློ་སྙིང་སྟོབས་དང་ལ་རྒྱ་དང་ལྷག་བསམ་དེ་ཚོ་ཡོད་མཁན་དེ་ཚོ་གི་གལ་སྲིད་གསར་བརྗེ་གི་ནུས་པ་འདྲ་བོ་དང་སྐད་ཆ་འདྲ་བོ་བསམ་ཚུལ་དང་མི་མཐུན་པ་འདྲ་བོ་ཞིག་སླེབས་པ་ན་ཁོང་ཚོ་གཉའ་གནོན་ཤུགས་ཤུགས་བྱས་དང་བཙོན་ཁང་ནང་བཅུག་ཡས་སྲོག་ཐོག་བཏང་ཡས་ད་ག་ནང་བཞིན་གྱི་རབ་དང་རིམ་པས་སྐྱུག་བྲོ་བའི་གནས་ཚུལ་མང་པོ་ཞིག་ཡོང་བསྡད་ཀྱི་ཡོད་རེད། ད་དེ་ལྟའི་ཆ་ལ་ང་ཚོ་གིས་མར་བཞག་པ་བྱས་ན་ཕྱོགས་གཅིག་ནས་ང་རང་ཚོ་གི་བོད་ས་བཙན་བཟུང་བྱས་བོད་དེ་ལྟར་ང་ཚོ་བོད་པ་ཚང་མ་སྐྱབས་བཅོལ་ལ་ལྷག་པའི་དགོས་པ་རྒྱུ་མཚན་གཙོ་བོ་གཅིག་ཡོད་ན་མེད་ན་སུ་ཆགས་བསྡད་ཡོད་ཟེར་ན་ལྟ་བ་མཁྲེགས་འཛིན་གྱིས་ང་རང་ཚོ་གི་སྔོན་མ་འདི་ག་ལ་བ་རེད། སྐུ་དྲག་དེ་ཚོ་དང་སྐུ་དྲག་གི་ལམ་ལུགས་དང་ཁོ་རང་ཚོའི་སྐུ་དྲག་ཚང་མ་མ་རེད་དེ། ཡིན་ནའི་འདི་ག་ནང་ལ་སྐུ་དྲག་ཡོད་མང་པོ་ཞིག་ཡོད་རེད། ད་ཁོ་རང་ཚོའི་གི་ནོར་འཁྲུལ་ལ་བལྟས་པ་སྐུ་དྲག་མང་པོ་དེ་ཚོ་ཁོ་རང་ཚོའི་གི་ནོར་འཁྲུལ་ལ་བརྟེན་ད་ལྟ་ང་ཚོ་དཀའ་ངལ་མང་པོ་ཞིག་རེད། ད་ག་ནང་བཞིན་གྱི་ཆོས་ཕྱོགས་དང་ཆབ་སྲིད་དང་པ་མང་པོ་ཞིག་ང་རང་ཚོ་ཕུང་ནས་ད་ང་བོད་རྒྱལ་ཁབ་དེ་ད་ང་ཚོ་སྐྱབས་བཅོལ་དུ་བྱེད་དགོས་ཡ་ཅིག་མང་པོ་ཞིག་བྱུང་ཡོད་རེད་ཞུ་ཡ་ཡིན། བྱས་ཙང་འདི་ནང་ལོགས་ལ་ད་ཧ་ལས་པའི་དངོས་གནས་ཁོ་ཞིབ་ཅིང་ཕྲ་བ་ཞིག་ཡོད་རེད། ད་ག་ནང་བཞིན་ཁྱེད་རང་རྣམ་པ་ཚོས་གི་Tibetan Political History་འདི་སློབ་ཚར་བའི་རྗེས་ལ་ད་ག་ནང་བཞིན་བོད་དང་འབྲེལ་བའི་གི་མང་པོ་ཞིག་ད་ང་ཚོ་སློབ་སྦྱོང་བྱས་པ་ཡིན་ན། ཚེ་རིང་ཤཱཀྱ་ལགས་ཀྱིས་བརྩམས་གནང་བའི་Dragon in the Land of Snow། ད་ག་ནང་བཞིན་གྱི་ད་ང་ཚོ་སློབ་སྦྱོང་བྱས་པ་ཡིན་ན་ད་གལ་ཆེ་ཤོས་ད་སྐུ་མདུན་གྱི་ཕྱག་དེབ་ལ་My Land and My People། ད་ག་ནང་བཞིན་གྱི་རབ་དང་རིམ་པས་ཀྱི་བོད་པའི་ཐོག་ལ་ཡང་ཉམས་ཞིབ་བྱེད་བཞག་གི་སློབ་སྦྱོང་བྱེད་དགོས་ཀྱི་ཕྱག་དེབ་མང་པོ་ཞིག་ཡོད། འདི་ཚོའི་ཐོག་ལ་ང་ཚོས་གོམ་པ་ཞིག་བརྒྱབ་སློབ་སྦྱོང་བྱས། སོ་སོའི་གི་བོད་པ་ནང་ཁུལ་ར་སྤྲོད་བྱས་ཧ་གོ་བ་བྱས་པའི་ཐོག་ནས་ང་རང་ཚོའི་གི་གཞོན་སྐྱེས་དང་གང་ཅིའི་ཐོག་ནས་ད་མི་རིགས་གཞན་པ་དེ་ཚོ་ལ་ཁ་བརྡ་སྤྲད་དགོས་དེ་འདྲ་སློབ་སྦྱོང་བྱེད་པ་ག་ལ་ཕར་ཚུར་བརྗེ་ལེན་བྱེད་དགོས་ཡིན་ན་གང་ཅིའི་ཐོག་ནས་འདི་ཚོ་སློབ་སྦྱོང་བྱས་འདྲ་བོ་དང་ཕན་ཚུན་བགྲོ་གླེང་བྱས་དང་ལྷུག་པོ་བྱས་འདྲ་བོའི་ཐོག་ནས་སོ་སོ་བོད་པའི་དོན་དག་ལ་མཉམ་ཞུགས་བྱས་དང་བོད་དོན་ལ་སྤྲོ་བ་སླེབས་ཡ་དང་འདི་ཚོ་དཔེ་མི་སྲིད་པའི་ང་རང་གིས་གལ་ཆེན་པོ་མཐོང་གི་འདུག་བྱས་ཙང་ང་རང་ཚོ་ལོ་རྒྱུས་ལ་ཅིག་ངེས་ཤེས་རྙེད་པ་དང་སྤྲོ་བ་སླེབས་པ་ན་ད་ག་ནང་བཞིན་གྱི་སོ་སོ་བོད་པ་ཡིན་ལབ་ཡ་གི་སྤོབས་པ་དང་གདེང་ཚོད་སླེབས་ཡ་གི་དམིགས་བསལ་གྱི་ཁྱད་པར་འདྲ་བོ་ཞིག་བྱུང་གི་ཡོད་རེད་བསམ་གྱི་རེད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་མཐའ་མཇུག་འདི་ལ་Tibetan Political History་ཞེས་པའི་ཕྱག་དེབ་འདི་རྩིས་དཔོན་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་ལགས་ཀྱིས་ཁོ་རང་གིས་བརྩམས་གནང་བཞག་ཆགས་ཀྱི་ཡོད་རེད། འདི་ལ་བོད་པའི་ནང་ལོགས་ལ་སྟོད་ཆ་དང་སྨད་ཆ་དེ་ཡོང་བསྡད་ཀྱི་ཡོད་རེད་ཞེས། ད་འདི་དབྱིན་ཇི་འདི་ནང་ལོགས་ལ་བསྒྱུར་བཞག་རྒྱུ་ཆགས་ཀྱི་ཡོད་རེད། འདི་ནང་ལ་སྟོད་ཆ་དང་སྨད་ཆ་གཉིས་ཆ་ཡོད་ནས་ད་ཧྲག་བསྡུས་ཚོ་འདི་ནང་ལོགས་ཀྱི་ཡོད་ན་མེད་ན་འདི་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། བྱས་ཙང་རྣམ་པ་ལྷན་རྒྱས་ཚོས་ཀྱི་གལ་སྲིད་དུས་ཚོད་ཁོམ་པ་དང་དབྱིངས་དང་འདོད་པ་འདྲ་བོ་ཡོད་པ་ཡིན་ན། ཕྱག་དེབ་འདི་ཀློག་ཡ་ན་དཔེ་མི་སྲིད་པའི་དགེ་མཚན་ཆེན་པོ་འདུག་ཞུ་ཡ། ང་རང་ལ་ཚོར་བ་དམིགས་བསལ་གྱི་ད་ཆབ་སྲིད་ཀྱི་ཐོག་ནས་རྒྱབ་ལྗོངས་མང་པོ་ཤེས་ཡ་འདྲ་བོ་དང་བོད་པའི་གི་གནས་སྟངས་མང་པོ་ཞིག་ཁ་ལ་བར་ད་ཁ་ཚ་དགོས་གཏུགས་ཀྱི་ཤེས་དགོས་ཡ་མང་པོ་ཞིག་ཡོད་རེད། ད་ང་རང་ཚོ་བོད་པ་ཡིན་པའི་ཆ་ནས་དེ་ཚོའི་ཐོག་ལ་མང་པོ་ཞིག་ཤེས་ཡ་གི་གོ་སྐབས་བྱུང་སོང་ལ། ད་དེབ་དེ་ཀློག་ཡ་སྤྲོ་བ་མང་པོ་ཞིག་སྐྱེས་སོང་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ཁྱེད་རང་ཚོ་ལ་འདི་ནང་བཞིན་གྱི་དེབ་དེ་ཀློག་པ་ཡིན་ན་ད་ག་ནང་བཞིན་གྱི་ནས་ཁེ་ཕན་བཟོ་ཡ་དང་ཉམས་མྱོང་ཡོང་ཡ་དེ་གི་ཐུགས་ཀྱི་མང་པོ་བཟོ་ཡ་གི་རེ་བ་བྱེད་ཀྱི་ཡོད། བྱས་ཙང་རྣམ་པ་ལྷན་རྒྱས་ཚོ་ལ་དེབ་དེ་ཀློག་ཡ་གི་གང་མང་མང་གི་རེ་བ་ཡོད་ལ། དེབ་དེ་ནང་མཉམ་ཞུགས་བྱས་པ་ཡིན་ན་ཁྱེད་རང་ཚོ་གི་ད་ལེགས་ཆ་མང་པོ་ཞིག་ལེན་ཡོད་རེད་ཞུ་ཡ་ཡིན། མཐའ་མ་དེ་ལ་ཚང་མར་སྙིང་ཐག་པ་ནས་ཐུགས་རྗེ་གནང་། བཀའ་དྲིན་ཆེ་ཞུ་ཡ། ཐུགས་རྗེ་ཆེ།